Good morning. Good morning. ངའི་མིང་ལ། ཆོས་སྐྱིད་བཀྲ་ཤིས་ཡིན། ང་ལོ་གསུམ་ཡིན། བྱི་དོང་རྒན་ཁ་ནི། པ་མིང་ལ་བདེ་སྐྱིད་ཡོད། ངའི་པཱ་ལགས་ཀྱི་མིང་ལ་པཱ་ལགས་བསྟན་འཛིན་ཟླ་སྒྲོན་ཡིན། ངའི་ཨ་མ་གི་མིང་ལ་ཨ་མ་བསྟན་འཛིན་སྐལ་ལྡན་ཡིན། ངའི་སྤོ་བོ་གི་མིང་ལ་སྤོ་བོ་བཀྲ་ཤིས་དོན་གྲུབ་ཡིན། ངའི་རྨོ་མོ་གི་མིང་ལ་རྨོ་སྐལ་བཟང་ཆོས་སྒྲོན་ཡིན། ཨ་ནི་ཁྱོད་མ་མ་མིང་ལ། མ་མ་ཤུ་གི་ཡིན། མ་མ། ངའི་མ་མ་གཅིག་གི་མིང་ལ་མ་མ་མིག་དམར་ཡིན། མ་མ་མིག་དམར་ཡིན། ཨ་ནི། ངའི་ཁྱིམ་མདུན་མ་ཨ་ནི་མིང་ག་རེ། མིང་ལ་ཨ་ནི་ཡེ་ཤེས་མོ་ཡིན། ཨ་ནི། ངའི་ཅོ་ཅོ་མིང་ལ་བསྟན་འཛིན་གྲགས་པ་ཡིན། ངའི་ཅོ་ཅོ་གི་མིང་ལ་ཅོ་ཅོ་བསྟན་འཛིན་གྲགས་པ་ཡིན།